སེ་ར་དགོན་པ་དེ་ཡིན་སོང་ན་1419ལོ་ལ་ཡ་ཨ་ནི་རྗེ་རིན་པོ་ཆེའི་ཐུགས་སྲས་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱིས་ཕྱག་བཏབ་པ་དེ་འདྲས་ཅིག་རེད་ཤག་སེ་རའི་རྒྱབ་ངོས་ལ་ཡོད་པའི་སྒྲུབ་ཁང་དང་རི་ཁྲོད་འདི་གའི་རྣམ་པ་ལྷན་རྒྱས་ཚོ་ལ་རེ་རེ་བྱས་འགྲེལ་བཤད་ཞུ་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ང་མཉམ་པོ་ཕེབས་གནང་ཞུ། ད་དེ་ནས་ང་རང་ཚོ་སེ་རའི་རྒྱབ་ཀྱི་ས་ཆ་དེ་ལ་ཡ་ཨ་ནི་རྗེ་རིན་པོ་ཆེ་གིས་ང་རང་ཚོ་ཨ་ནི་ཅིག་གི་སློབ་མ་འཁོར་རྣམས་ལ་ཡ་དབུ་མའི་གི་ཨ་ནི་ཁྲིད་རྒྱབ་ས་དང་རྒྱུད་སྡེ་གི་དོན་གསུང་སའི་ས་ཆ་ཅིག་རེད་ཤག་ཨ་ནི་རྗེ་རིན་པོ་ཆེ་གིས་སློབ་མ་ཚོ་ལ་ཡ་ཨ་འདྲས་ཅིག་ང་རང་ཚོ་བཀའ་ཁྲིད་གནང་ཡོང་དུས་ཙམ་པ་ཨ་ནི་སྣར་ཐང་པ་ཤེས་རབ་སེང་གེ་སོ་སོའི་སྐུ་མཚན་ལ་ཡ་དམ་པོ་ཅིག་འཇུས་ཡོང་དུས་ཙམ་པ་ཨ་ནི་རྗེ་རིན་པོ་ཆེ་གིས་ཨོ་སྣར་ཐང་ཤེས་རབ་སེང་གེ་སྟོང་ཉིད་རྟོགས་པ་འདྲ་ཟེར་གསུངས་བྱས་བྱས་ཨ་ནི་ང་རང་ཚོ་སྣར་ཐང་ཤེས་རབ་སེང་གེ་གི་སྟོང་ཉིད་རྟོགས་སའི་ས་ཆ་འདི་གནས་དེ་རང་ལ་ཡ་རེད་ཤག་ད་དེ་ནས་ང་རང་ཚོ་རྗེ་རིན་པོ་ཆེ་གིས་སློབ་མ་རྣམས་ལ་ཡ་མ་འོངས་པ་ལ་ཡ་ངའི་སྔགས་ཀྱི་བསྟན་པ་འདི་སུས་སྲུང་ནུས་པ་འདུག་ཟེར་ཞུ་དུས་ཙམ་པ་སློབ་མ་གཞན་དག་རྣམས་ཨ་ནི་ལན་རྒྱབ་མ་ནུས་པ་ལ་ཡ་ལུས་དུས་ཙམ་པ་ཨ་ནི་རྗེ་ཤེས་རབ་སེང་གེས་ངས་སྲུང་ནུས་ས་རེད་ཟེར་ཞུས་བྱས་བྱས་ཨ་ནི་དེ་ནས་ཨ་ནི་རྗེ་ཤེས་རབ་སེང་གེ་རྗེ་རིན་པོ་ཆེ་གི་སྔགས་ཀྱི་རྒྱལ་ཚབ་ལ་ཡ་དབང་བསྐུར་སའི་ས་ཆ་དེ་གནས་དེ་རང་ལ་ཡ་རེད་ཤག་ད་དེ་ནས་ང་ཚོ་གནས་འདི་ལ་ཡ་ཨ་ནི་ཅིག་གི་སེ་ར་དགོན་པ་མ་ཆགས་གོང་གི་ཆོས་ར་ཅིག་རེད་ཤག་ད་ཆོས་ར་འདིའི་ནང་ལོགས་ལ་ཡ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་དང་དེ་བཞིན་ཨ་ནི་རྒྱལ་ཚབ་དར་མ་རིན་ཆེན། དེ་བཞིན་དུ་ང་རང་ཚོ་མཁས་གྲུབ་དགེ་ལེགས་དཔལ་བཟང་དང་ཨ་ནི་རྗེ་ཤེས་རབ་སེང་གེ་ལ་སོགས་པའི་གི་མཁས་པ་མང་པོ་ཅིག་ཨ་ནི་གནས་འདི་ལ་ཡ་ཆོས་རྩོད་ཨ་ནི་རྟགས་གསལ་བཏང་བྱས་བཞུགས་ས་ཅིག་རེད་ཤག་དེ་ཡིན་ན་ད་ལྟ་ང་རང་ཚོ་ཨ་ནི་སེ་རའི་རྒྱབ་ལ་ཡ་འདུག་དེ་ནས་མར་ཨ་ནི་ལྷ་སའི་གི་རྣམ་པ་ཚང་མ་ལོ་གཟིགས་ཡོང་གི་འདུག་ལྷན་རྒྱས་གཟིགས་གནང་དང་། དེ་ནས་ང་ཚོ་སེ་རའི་གི་ཨ་ནི་རྒྱབ་རི་འདི་ལ་ཡ་ཆུ་དཀོན་པོ་ཞེ་པོ་ཅིག་དེང་སང་ཡང་འདུག་ལ་སྔོན་མ་ཡང་ཡོད་རེད་ཞུ་གི་འདུག་དེ་འདྲ་ཡིན་དུས་ང་རང་ཚོ་རྗེ་ཡབ་སྲས་གསུམ་ལ་སོགས་པ་འདི་ལ་ཡ་སྒྲུབ་པ་སྐྱོན་ཞུ་དུས་ཨ་ནི་ཅིག་གི་འཐུང་ཆུ་དཀོན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ཞུ་གི། ད་དེ་འདྲ་ཡིན་དུས་ཙ་ནས་ཨ་ནི་ང་ཚོ་དཔལ་ལྡན་ལྷ་མོའི་གྲས་ཀྱིས་ཨ་ནི་འདི་ལ་ཡ་མིག་དཔེ་ཕལ་ཆེར་ཆུ་མིག་ཡན་ལག་བརྒྱད་ལྡན་དེ་བཏོན་པ་རེད་ཟེར་ཟེར་སྲོལ་ཡང་འདུག་ད་ང་ཚོ་ས་འདི་ལ་ཡ་ཨ་ནི་ང་རང་ཚོ་རྗེ་རིན་པོ་ཆེ་གི་ཐུགས་སྲས་མཁས་གྲུབ་དགེ་ལེགས་དཔལ་བཟང་མཆོག་སྒྲུབ་པ་སྐྱོན་སའི་གི་སྒྲུབ་གནས་རེད་ཤག་ད་དེ་ནས་གནས་འདི་ལ་ཡང་ང་རང་ཚོ་ནི་སེ་ར་དགོན་པ་ཕྱག་བཏབ་མཁན་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཁོང་གི་སྒྲུབ་ཁང་རེད་ཤག་དེ་ནས་དེ་ལ་ཡང་ཡང་ང་རང་ཚོ་རྗེ་ཡབ་སྲས་གསུམ་གྱི་ཡ་གྱལ་རྗེ་རིན་པོ་ཆེ་གི་ནི་ཐུགས་སྲས་རྒྱལ་ཚབ་དར་མ་རིན་ཆེན་ཁོང་གི་སྒྲུབ་ཁང་ཡིན་པ་དེ་རེད་ཅེས་རེད་ཤག་འོ་ཡ། ད་ང་རང་ཚོ་ནི་སེ་ར་དགོན་པ་དང་ད་ག་ནང་བཞིན་གྱི་སེ་རའི་རྒྱབ་ཕྱོགས་ལ་ཡོད་པའི་རི་ཁྲོད་དང་སྒྲུབ་ཁང་ནས་བཅས་པ་ཅིག་ཚང་མ་ལོ་རྣམ་པ་ལྷན་རྒྱས་ཚོ་ལ་ཡ་འགྲེལ་བཤད་ཞུས་ཟིན་པ་ཡིན། ད་ང་རང་ཚོ་ཡང་བརྙན་ཐུང་རྗེས་མའི་ནང་ལོགས་ལ་ཡང་བསྐྱར་མཇལ་ཆོག་གི་བྱེད། ཨ་ནི་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ་འོ།